གི། ངང་མོ་ཨ་མ་ཡི་མཛེས་དཀྱིལ་ན་འགྱོ་གོ་གི། ངང་ཕྲུག་ཚོགས་གསོག་ཕ་མ་གཉིས་ཀའི་བར་ན་འགྱོ་གོ་གི། འདབ་བྱ་དུད་འགྲོ་ཡིན་ན་ར་མ་བུའི་འདུ་ཤེས་འདི་མོ་ཟེར། ད་ནི་འདི་འདྲའི་རྒྱལ་བོའི་སྲས་ཟིག་གི་སྐྱེས་རོགས་གོ་ངང་བ་ཧོ་མོ་ངང་ཕྲུག་ཡིན་ན་ཁུར་ཞིག་མ་བུ་མཉམ་དུ་འདུག་རྒྱུ་བྱུང་ན་དེ་ལས་ལྷག་པའི་བདེ་སྐྱིད་ཟིག་འཇིག་རྟེན་ན་དཀོན་གི། མྱིང་སྲིང་གཉིས་ཀ་ཨ་མ་མེད་ནོ་གི་ལན་སོང་ནི། ཡུམ་གྱི་མཆོག་གྱུར་འགྲོ་བ་བཟང་མོ་ལགས། ལྕམ་སྲིང་གཉིས་ཀ་ཐུགས་རྗེ་གི་སྤྱན་གྱིས་ཅིག་གཟིགས་སོང་ནས་མྱིག་ཆུ་མང་བོ་ཧུ་ཚུགས། དེ་ནས་ཉ་བ་གཉིས་ཀྱིས་ལྕམ་སྲིང་གཉིས་ཀྱི་ལུས་ཀྱི་མཛེས་པའི་རྒྱན་ཐམས་ཅད་པོ་བཤུས། འཇམ་པའི་ན་བཟའ་ཐམས་ཅད་པོ་བཤུས། དེ་དུས་ཉ་བ་གཞོན་པ་གིས་ལྷ་སྲས་སྙིང་དང་འདྲ་བ་དེ་དབང་དུ་བསྡུས་ནས་རྒྱ་མཚོའི་ནང་གཡུག་ཆི་ཟིག་དེ་དུས་ལྷ་སྲས་ཀྱིས་འདི་ཟེར་ནི། ཨ་ཅོ་ཉོན་དང་ཉ་བ་གཞོན་པ་ལགས། རྒྱ་མཚོ་འདི་ལ་སྤྱིར་ལོང་ཡོང་བ་འདུག་འཆི་ཁ་སྨོན་ལམ་ཚིག་གསུམ་འདེབས་སུ་བཅུག་སྨོན་ལམ་ཐེབས་ན་བསམ་པ་དེ་གིས་རྫོགས། ཡ། ཨ་ཅོ་ཉོན་དྲ་ཉ་བ་གཞོན་པ། རྒྱ་མཚོའི་ནང་ང་གཡུག་ན་གཡུག་ཁོམ་ཡོད་གི། ང་འཆི་ཁ་སྨོན་ལམ་ཚིག་པ་གསུམ་འདེབས་གི་ཞིག་སྨོན་ལམ་ཐེབས་སོང་ན་བསམ་པ་རྫོགས་སོང་ནི་ཡིན་ཟེར་ཟིག་དེ་དུས་ཉ་བ་གིས་ཡ། སྨོན་ལམ་བཟང་བོ་ཟིག་ཡིན་ན་ཐོབ་ར་ཆོག་ངན་པ་ཟིག་ཡིན་ན་འདེབས་གི་མི་འཇུག་ཟེར་དུས་ལྷ་སྲས་ཀྱིས་ཉ་བ་གཞོན་པ་ལགས། སྐྱེ་བ་སྔོན་མ་ཐམས་ཅད་ལ་སྨོན་ལམ་ངན་པ་ཐེབས་སོང་བས། མྱི་ཚེ་འདི་འདི་མོ་སྡུག་བསྔལ་ཟིག་མགོ་ཐོག་ཡོང་གོ་གི། ད་ནི་ངས་སྨོན་ལམ་ངན་པ་ཟིག་གང་འདེབས། མཁའ་འགྲོ་སྡེ་ལྔ་ལ་གཡང་ཟིག་འབུལ་རྒྱུ་ཡིན། ཟེར་ནས་ལྷ་སྲས་ཀུན་ཏུ་ལེགས་པ་གི་གསོལ་འདེབས་ཀྱི་མགུར་འདི་བཞེངས་ནི། ཤར་རྡོ་རྗེ་རིགས་ཀྱི་མཁའ་འགྲོ་ལགས། ཤར་གྱི་དར་ཐག་ཤར་ནས་ཐོངས། ལྷོ་རིན་ཆེན་རིགས་ཀྱི་མཁའ་འགྲོ་ལགས། ལྷོ་ཡི་དར་ཐག་ལྷོ་ནས་ཐོངས། ནུབ་པདྨ་རིགས་ཀྱི་མཁའ་འགྲོ་ལགས། ནུབ་ཀྱི་དར་ཐག་ནུབ་ནས་ཐོངས། བྱང་ལས་ཆེན་རིན་ཆེན་མཁའ་འགྲོ་ལགས། བྱང་གི་དར་ཐག་བྱང་ནས་ཐོངས། ཤར་ཕྱོགས་རྡོ་རྗེ་རིགས་ཀྱི་མཁའ་འགྲོ་ལགས། ཤར་གྱི་དར་ཐག་ཤར་གི་ཐོངས། ལྷོ་རིན་ཆེན་རིགས་ཀྱི་མཁའ་འགྲོ་ལགས། ལྷོ་ཡི་དར་ཐག་ལྷོ་ཕྱོགས་གི་ཐོངས། ནུབ་ཕྱོགས་པདྨ་རིགས་ཀྱི་མཁའ་འགྲོ་ལགས། ནུབ་ཀྱི་དར་ཐག་ནུབ་ཕྱོགས་གི་ཐོངས། བྱང་རིན་ཆེན་རིགས་ཀྱི་མཁའ་འགྲོ་ལགས། བྱང་གི་དར་ཐག་བྱང་ཕྱོགས་གི་ཐོངས། དབུས་རྣམ་པར་སྣང་མཛད་ཀྱི་མཁའ་འགྲོ་ལགས། དབུས་ཀྱི་དར་ཐག་དབུས་གི་ཐོངས། ང་མྱིང་སྲིང་མཁའ་འགྲོའི་གླིང་དུ་ཆས། མྱིང་སྲིང་གཉིས་ལ་ཨ་མ་མེད་པའི་ལན། ངའི་ཡུམ་གྱི་མཆོག་གྱུར་འགྲོ་བ་བཟང་མོ་ལགས། མྱིང་སྲིང་གཉིས་ཀ་ཐུགས་རྗེ་གི་སྤྱན་གྱིས་ཅིག་གཟིགས་ཟེར་གསོལ་བ་བཏབ་པའི་མྱིག་ཆུ་ཟིག་དེ་དུས་ཉ་བ་གཞོན་པ་ཆུང་ཆུང་བོ་ཡང་མྱིག་ཆུ་ཟིག་ལྷུང་སོང་ཟིག་ཉ་བ་གཞོན་པ་བོས་འདི་ཟེར་ཟིག་ཨ་ཅོ་ཉོན་དང་ཉ་བ་རྒན་པ་ལགས། ལྕམ་སྲིང་གཉིས་ཀྱི་ཡབ་ཡུམ་བཞེས་པའི་དུས། སྐུ་ལུས་ཀྱི་མ་ལ་ཡང་མགོ་མི་མི་ནས། ད་ནི་ཡབ་ཡུམ་བྲལ་བའི་དུས་འདི་རུ། ལྷ་སྲས་ལྕམ་སྲིང་གྲོངས་པ་ག་ལ་ང་ཕོད། ལྕམ་སྲིང་གཉིས་པོ་ཚེ་ཐར་གཏོང་ལས་ཤོག་འབྲུ་སྣ་འཛོམས་པ་འདི་མིན་གཞན་ན་ཡོད། བཟའ་མི་གདོང་ནས་རྒྱལ་ཁབ་གཞན་ལ་འགྲོ། གང་ནས་བལྟས་ཀྱང་ལྕམ་སྲིང་གྲོངས་མི་ཕོད། ཉ་བ་གཞོན་པ་གིས་ཉ་བ་རྒན་པ་བོ་བཤད་ཚིག་མྱིང་སྲིང་གཉིས་ཀ་ཕ་མ་བཞུགས་སྡོད་ནས་སྐབས་དེ་སྐུ་ལུས་ཀྱི་གྲིབ་མ་ལ་ཡང་འགོམ་མི་ཐུབ། ད་ནི་ཡབ་ཡུམ་མ་ཁ་བྲལ་སོང་ནས་སྐབས་འདི་ལྷ་སྲས་ལྕམ་སྲིང་གཉིས་ཀ་གྲོངས་མི་ཕོད་གི། ལྕམ་སྲིང་གཉིས་ཀ་ཚེ་ཐར་གཏོང་བ་དང་། ས་ཆ་འདི་མིན་ན་ར་འབྲུ་རིགས་ཀྱི་སྣ་འཛོམས་ས་ས་ཆ་གཞན་ན་ར་ལས་ཡོད། ཕྱིར་ར་སོང་བའི་བཟའ་མི་ཆོ་ཆུ་ལས་རྒྱལ་ཁམས་གཞན་པ་ཟིག་ག་བུད་འགྱོ། ད་འདང་ཆེ་བརྒྱབ་ན་ར་ལྕམ་སྲིང་གཉིས་ཀ་གྲོངས་མི་ཐུབ་གི་ཟེར་དུས། ཉ་བ་རྒན་པ་ཡང་མྱིག་ཆུ་ལྷུང་བས། ལྷ་སྲས་གཉིས་ལ་མཛེས་པའི་རྒྱན་ཆ་ཕྱིར་ར་བཏགས། འཇམ་པའི་ན་བཟའ་ཕྱིར་ར་བསྐོན་ནས། ཉ་བ་རྒན་གཞོན་གཉིས་ཀས་ལྷ་སྲས་ལྕམ་སྲིང་གཉིས་ཀ་སྐད་ཆ་འདི་བཤད་ནི། ལེགས་པར་ཉོན་དང་ལྷ་སྲས་ལྕམ་སྲིང་གཉིས། བདུད་མོ་གླང་པོའི་ཚོགས་རྣམས་བཀའ་དྲིན་མཛད། བདག་ཅག་སྡུག་ལ་བཀོད་པའི་ཉ་བ་གཉིས། ལྷ་སྲས་ལྕམ་སྲིང་གཉིས་འོག་གྲོང་དུ་བཏང་། ང་བུ་སྤུན་གཉིས་ཀྱིས་གྲོངས་མི་ཕོད། ད་ནི་ལྷ་སྲས་ལྕམ་སྲིང་གཉིས་འོ་རང་། ཡུལ་ཕྱོགས་མན་དྲིལ་སྒང་ནས་མ་འདུག་ཅིག་བདུད་མོ་གླང་པོའི་ཚོགས་རྣམས་ཐམས་ཅད་ཀྱིས། སྒྲུང་དང་མི་སྒྲུང་ཐེ་ཚོམ་མི་འདུག་གི། འདི་ནས་མ་འདུག་རྒྱ་གར་ཤར་ལ་སོང་། རྒྱ་གར་ཤར་ཕྱོགས་དམ་པའི་ཆོས་ཤིག་ལ་བཀར། མི་རྣམས་ཆོས་སེམས་ཆེ་བའི་རྒྱུ་འབུར་འབངས། ཇི་ལྟར་བྱས་ཀྱང་རྒྱ་གར་ཤར་ཕྱོགས་གྲགས། རྒྱ་གར་ཤར་ལ་ཟས་སྐོམ་བཙོང་དུ་སོང་། ཕ་མ་ཡིན་ཀྱང་འདི་ལས་སློབ་རྒྱུ་མེད། ཡ། ཞ་ཡི་མྱང་སྲང་གཉིས་ཀ། བདུད་མོ་བློན་པོའི་ཚོགས་ཐམས་ཅད་ཀྱི་ལྕེ་ཁ་ཡིན་ནས། ང་སྡུག་ག་བཀོད་པའི་དམྱལ་བ་གཉིས་ཀ། ལྷ་སྲས་ལྕམ་སྲང་གཉིས་ཀ་སྒྲུང་གི་ངག་ནི། ངི་སྤུན་གཉིས་ཀས་ཁྱེད་གཉིས་ཀ་སྒྲུང་མི་ཕོད་གི། ད་ནི་ལྷ་སྲས་ལྕམ་སྲང་གཉིས་པོ་ཡུལ་ཕྱོགས་མན་དྲིལ་སྒང་འདི་གི་མ་འདུག། བདུད་མོ་བློན་པོའི་ཚོགས་ཐམས་ཅད་ཀྱིས་གསོད་མི་གསོད་ཟིག་ག་ཐེ་ཚོམ་མེད་གི། འདི་གི་མ་འདུག་རྒྱ་གར་ཤར་ཕྱོགས་ག་སོང་། རྒྱ་གར་ཤར་ཕྱོགས་ས་དམ་པའི་ཆོས་གི་དད་ནིར། མྱི་ཐམས་ཅད་པོ་ཆོས་སེམས་ཆེ་ནིར་སྦྱིན་པ་གཏོང་རྒྱུ་དགའ་ནིར། ཆི་མོ་ཟིག་བཤད་ནར་རྒྱ་གར་ཤར་ཕྱོགས་ག་ཐོན་སོང་ན་དྲག་ནིར། རྒྱ་གར་ཤར་ཕྱོགས་ག་ཟས་སྐོམ་བཙོང་གི་སོང་། ཕ་མ་ཡིན་ན་ར་དེའི་ལྷག་པ་རྩོད་རྒྱུ་མེད་ཟེར་ནས། ཞ་ཡི་གཉིས་ཀ་སྐྱེས་མ་ལམ་ཐག་རིང་བོ་ས་ཡིན་ནས་སེམས་པ་སྐྱོ་བའི་ངང་ནས་དམྱལ་བ་གཉིས་ཀ་ཕྱིར་ར་ལོག་བཏང་ཟིག། འདིའི་རྫ་གི་དམྱལ་བ་གཉིས་ཀ་ཡུལ་མན་དྲིལ་སྒང་གི་རང་རང་གི་བཟའ་ཚང་ཐམས་ཅད་པོ་ཁྲིད་ལས་ཡུལ་ཕྱོགས་གཞན་ཟིག་ག་བྲོས་སོང་ནི། འདིའི་སྐབས་འདི། ད་ཞ་ཡི་མྱང་སྲང་གཉིས་ཀ་ལུག་རྒྱ་ཡན་ལ་བཏང་བ་བཞིན་དུ། ད་གར་འགྱོ་འདིར་འགྱོ་ཅང་མེད་གི། རང་ཆ་མིན་ཆོ་མེད་སོང་ན་ལམ་མི་ཤེས་གི། གར་ཡང་གར་འགྲོ་ངོ་མ་ཤེས་པར་ཁ་གདངས་ཡི་ཙིག་ཟིག་ག་ལུས་སོང་ཟིག། རྒྱལ་བོའི་སྲས་སྲས་མོ་ཡིན་ནོའི་སྟོབས་ཀྱིས་སྔོན་ཆད་ཟིག་ག་ཕོ་བྲང་གི་ཕྱི་རོལ་དུ་འབུད་མ་མྱོང་ཟིག། ལམ་སྣ་ས་རྗེས་ཟིག་ཅི་ཟིག་གང་གིས་ཤེས། དེ་དུས་ཨ་ཅེ་ལྷ་གཅིག་ཀུན་ཏུ་བཟང་མོ་གིས་ལྷ་སྲས་རྒྱལ་བོ་འདི་ཟེར་ནི། ལྷ་སྲས་རྒྱལ་བདག་ལ་ཚུར་ཉོན་དང་། འདི་ནས་བསྡད་ན་ཟས་དང་གོས་ནི་མེད། དམྱལ་བ་གཉིས་ཀྱིས་ལུང་བསྟན་བྱས་པ་བཞིན། འདི་ནས་མི་འདུག་རྒྱ་གར་ཤར་ལ་འགྲོ། རྒྱ་གར་ཤར་ལ་ཟས་སྐོམ་བཙོང་དུ་འགྲོ། ཡ། ལྷ་སྲས་རྒྱལ་བོ་ཨ་ཅེ་ཉོན། འདི་གི་བསྡད་ན་ཨ་ཉ་ཟ་རྒྱུ་མེད་གི། གོན་རྒྱུ་མེད་གི། དམྱལ་བ་གཉིས་ཀྱིས་ལམ་བསྟན་ནོ་བཞིན་དུ་འདི་གི་མི་འདུག་རྒྱ་གར་ཤར་ཕྱོགས་ག་འགྲོ། རྒྱ་གར་ཤར་ཕྱོགས་ག་ཟས་སྐོམ་བཙོང་གི་འགྱོ། དེ་ཟེར་དུས་ལྷ་སྲས་རྒྱལ་བོ་ཆུང་ཆུང་། ཨ་ཅེ། དེ་ཡིན་ན་ཨ་ཅེ་ཁྱོས་ལམ་ཁྲིད་དྲ་ངས་རྫ་དེ་ལས་ཡོང་བ་ཟེར། ལྷ་གཅིག་ཀུན་ཏུ་བཟང་མོ་དེ་དགུང་ལོ་5་བུད་འདུག། ལྷ་སྲས་རྒྱལ་བོ་དགུང་ལོ་3་ཅན་པོ་རྫ་དེ་ལས། རྒྱ་གར་ཤར་གྱི་ཕྱོགས་ལ་ཞལ་གཟིགས་ནས་བསྡད་མི་སྡོད་མི་འགྱོ་ཁ་ཡིས་ཟིག། ནགས་གསེབ་སྟུག་པོ་ཟིག་ག་ཐོན་དུས། དེའི་དུས་སུ་ལྷ་སྲས་རྒྱལ་བོ་དེ་ཡིད་སེམས་སྐྱོ། ཁ་སྐོམ། ཕ་མ་གཉིས་ཀ་དྲན་ནས། ལྷ་སྲས་རྒྱལ་བོ་གིས་ཨ་ཅེ་བཤད་ནི། ཨ་ཅེ་ཉོན་དང་ལྷ་གཅིག་ཀུན་བཟང་ལགས། དེ་རིང་འགྱོ་སའི་ལམ་ཐག་འདི་འདྲ་རིང་། སང་ཉིན་འགྲོ་སའི་ལམ་ནི་རིང་ཐུང་ཡོད། དེ་རིང་ཉི་མའི་བཟའ་བཏུང་དཀོན་པ་ལ། སང་ཉིན་བཟའ་བཏུང་འབེལ་དཀོན་གང་འདྲ་ག་ཡོད། དེ་རིང་ཉིན་དེ་ཨ་མ་ང་དྲན་པ་ལ། སང་ཉིན་སོང་ན་ཨ་མ་ཨེ་ཤེས་འཕྲད་དམ། མྱང་སྲང་གཉིས་ལ་ཨ་མ་ང་མེད་པའི་ལན། ཨ་ཅེ་ང་ཉོན་དྲ། དེ་རིང་འགྱོ་སའི་ལམ་དོག་པོ་ཆི་ཟིག་རིང་གི། ནངས་ཁ་སོང་ན་ལམ་འདི་མོ་རིང་ང་ཡིན་ནི་ཨེ་རེད། དེ་རིང་གི་ཉི་མ་འདི་ཆི་ན་འདྲ་ཟིག་ལྟོགས་སྐོམ་ཡོང་གི། ནངས་ཁ་སོང་ན་ཟ་མ་གཉིས་ཀི་རིག་རྒྱུ་ཡོད་ནི་ཨེ་རེད། དེ་རིང་གི་ཉི་མ་ཨ་མ་ཆི་ཅིག་དྲན་གི། སང་ཉིན་སོང་ན་ཨ་མ་ཐུག་རྒྱུ་ཡོད་ནི་ཨེ་རེད། མྱང་སྲང་གཉིས་ཀ་ཨ་མ་མེད་ནོ་གི་ལན་སོང་ནི་རེད་ཟེར་གོ་གི། ཡང་གཉིས་ཀས་གཅིག་གིས་གཅིག་གི་སྐེ་འབྱར་རེ་མིག་ཆུ་མང་བོ་ཧི་ལེ། དེ་ནས་ཨ་ཅེ་ལྷ་གཅིག་ཀུན་ཏུ་བཟང་མོ་གིས། ད་ལམ་མ་ཆ་རྒྱུས་ན་འགྲོ་མེད་ན་ཡོད་ཁ་ཡིན་ནས་ལྷ་སྲས་ཀུན་ཏུ་ལེགས་པ་སེམས་གསོ་རྒྱུའི་ཆེད་དུ་སྐད་ཆ་འདི་བཤད་ཟིག། ལྷ་སྲས་རྒྱལ་བོ་ཁྱོས་མོ་ཉོན། དེ་རིང་འགྱོ་སོ་གི་ལམ་ཐག་འདི་མོ་རིང་རིང་ང་རེད། སང་ཉིན་སོང་ན་ལམ་ཐག་ཐུང་ཐུང་མིན་ད་ཡོད་ནི་མ་རེད། དེ་རིང་ཉི་མ་ཟ་རྒྱུ་འཐུང་རྒྱུ་མེད་གི། ཨ་གཉིས་ཀ་སྐོམ་གི་ར། ནངས་ཁ་སོང་ན་ད་བཟའ་བཏུང་ཟ་རྒྱུ་མང་མང་ལག་ཡོང་ནི་རེད། རོ་མཆོག་ལྡན་པའི་ཤིང་ཏོག་ར་སིལ་ཏོག་མང་བོ་ཡོད་ནི་རེད། དེ་རིང་གི་ཉི་མ་ཨ་གཉིས་ཀ་ཨ་མ་དྲན་གི་ར། ནངས་ཁ་འགྱོ་ར་ཨ་གཉིས་ཀ་ཨ་མ་ཐུག་ནི་རེད། ད་མྱང་སྲང་གཉིས་ཀ་ཨ་མ་ཐུག་རྒྱུ་གི་སྐལ་བ་མེད་གི། ཡུམ་གྱི་མཆོག་གྱུར་འགྲོ་བ་བཟང་མོ་ལགས། ངི་མྱང་སྲང་གཉིས་ཀ་སྡོད་མི་འགྱོ་གོ་ནོ་ཨ་མ་ཁྱོའི་ཐུགས་རྗེ་གི་སྤྱན་གིས་ཨེ་རིག་གི་ཟེར་ནས་གསོལ་བ་འདེབས་གོ་གི། ཐུགས་ཁྲལ་ཆེན་པོའི་ངང་མྱང་སྲང་གཉིས་ཀས་མིག་ཆུ་ཧི་ལེ། ལྷ་སྲས་སྙིང་དང་འདྲ་བ་དེ་ཁྲིད་ལེ། རྒྱ་གར་ཤར་གྱི་ནགས་གསེབ་ལ་ཞལ་གཟིགས་གིས་སོང་ཟིག། ད་ ད་ནགས་གསེབ་སྟུག་པོ། ནགས་རྫིབ་ཏོ། གཉིས་ཀྱི་མི་རིག་ས་ཟིག་གི་ནང་བུད་སོང་ནི་རེད། དེ་ན་བྱ་དང་བྱིའུ་ལ་སོགས་པའི་འདབ་ཆགས་ཀྱི་རིགས་མང་སྐད་སྣ་ཚོགས་སྒྲོག་གོ་ནོ། སྤྲ་དང་སྤྲེའུ་ལ་སོགས་པའི་གཅན་གཟན་མང་བོ་ཡོད་ས། དུག་སྦྲུལ་གདུག་པ་ཅན་ཡོད་སའི་ས་ཟིག་ག་ཐོན་སོང་ཟིག་དེའི་སྐབས་དེ་ལྷ་སྲས་གཞོན་ནུ་དེ་ད་བཀྲེས་ནི་རེད། ལྟོགས་ནི་རེད། སྐོམ་ནི་རེད། ཐུགས་སྐྱོ་ནི་རེད། མྱིག་ཆུ་ཧི་ལས་ལྷ་སྲས་ཀུན་ཏུ་ལེགས་པ་གིས་ཨ་ཅེ་བཤད་ཟིག་ཨ་ཅེ་ཉོན་དང་ལྷ་གཅིག་ཀུན་བཟང་ལགས། བདག་ལ་བསམ་རྒྱུ་ཨ་ཅེ་ཁྱོད་ལས་མེད། བཟའ་བཏུང་སྟེར་རྒྱུ་མེད་པའི་ཐ་ཤལ་དང་བྲལ། སྔོན་མོའི་ཆུ་གཅིག་ལོང་བ་གང་ན་ཡོད། བདག་ལ་སྲོག་འཛིན་ཆུ་གཅིག་གནང་དང་གསུངས། ཨ་ཅེ་ཁྱོས་ཉོན་དྲ་ལྷ་གཅིག་ཀུན་བཟང་ལགས། ང་བསམ་རྒྱུ་དྲན་རྒྱུ་ཟིག་ཨ་ཅེ་ཁྱོད་ཡན་ཆད་ན་མེད་གི། ཁྱོས་ང་ཟ་རྒྱུ་སྟེར་རྒྱུ་མེད་ན་བཀོད་པ་མེད་གི་ར། འཐུང་རྒྱུ་ཆུ་ཟིག་གང་ན་ཡོད་ལ། ད་ཆུ་ཟིག་འཐུང་རྒྱུ་མེད་དུས་ངོ་མས་ང་ཤི་ལ་ཡེད་གི། དེ་ཟེར་དུས་ཨ་ཅེ་གིས་ཡང་མྱིག་ཆུ་ཧི་ཞོར་ར་ལྷ་སྲས་བཤད་ཟིག་ལྷ་སྲས་རྒྱལ་བུ་བདག་ལ་ཚུར་ཉོན་དང་། འདི་ནས་མི་འདུག་རི་རྩེ་གི་ཡར་ལ་འགྲོ། རི་རྩེ་ཡར་ལ་ཆུ་ཟིག་འཚོལ་དུ་འགྲོ། དེ་ནས་རྒྱ་གར་ཤར་གྱི་ཕྱོགས་ལ་འགྲོ། ད་ཞ་ཡི་ཡིན་ནོའི་སྟོབས་ཀྱིས་སྤྱིར་བཤད་ན་ཆུ་རི་རྩ་ན་མེད་ལ་རི་རྩེ་ན་གང་ན་ཡོད་དྲ། ད་ཨ་ཅེ་གི་ཡི་གེ་ཁ་ཡར་འགྱོ་ར་ཨ་གཉིས་ཀ་ཆུ་ཡོད་ནི་རེད། ནང་ཁ་རྒྱ་གར་ཤར་ཕྱོགས་འགྱོ་སོང་ནས། ལྕམ་སྲིང་གཉིས་ཀ་རི་རྩེ་དེ་སོང་ཅིག་བལྟས་དུས། རི་རྩེ་དེ་ན་ཆུ་ཟིག་གང་ན་ཡོད། ཨ་ཅེ་ཆུ་ཟིག་བཙལ་གི་འགྱོ། དེའི་བར་དུ་ལྷ་སྲས་ཁྱོད་འདི་གི་ཙིག་གེ་ཟིག་ག་སྡོད་ཟེར་ནས། ཨ་ཅེ་ཆུ་ན་འདྲ་ཟིག་བཙལ་གི་འགྱོ་ཁ་ཡེད་ཟིག་འདིའི་སྐབས་འདི། ཡུམ་གྱི་མཆོག་གྱུར་མཁའ་འགྲོ་མ་འགྲོ་བ་བཟང་མོ་བྱ་རོག་ཟིག་གི་སྤྲུལ་ལས་རི་རྩེ་དེ་བབས་པས། དེ་ནས་ལྷ་གཅིག་དེ་བྱ་རོག་འབབ་སོ་གི་ས་དེ། བྱ་འབབ་སོ་གན་ན་ད་ཆུ་ཟིག་ཡོད་ནི་ཡིན་རྒྱུ་རེད་ཐུགས་ག་ཁ་རེ་དེ་སོང་དུས། ཆུ་མེད་གི་ར། ཆུ་ར་འདམ་གཉིས་ཀ་འདྲེས་སྡོད་ནི་ཟིག་ག་ཙིག་གེ་ཟིག་ཡོད་གི། ཐོག་མར་ཨ་ཅེ་མི་དགེ་ཚོས་ཙི་གོ་ཟིག་འཐུང་བཏང་ཡིན། ད་ཆ། སྲས་རྒྱལ་བོས་ཆུ་ཟིག་འཁྱེར་དགོ་གི་ར་འཁུར་ཆེད་གི་སྣོད་ཀ་མེད་གི། སྐུ་སྐེད་ལ་ལྕག་གིས་བཅག་ནས། ད་སྐེད་པ་གི་སྐེ་རགས་ན་འགྲོ་ཞིག་བཏང་ཡིན། དེའི་ནང་ང་། ད་འདམ་བག་ཟིག་བཞག་དེའི་ནང་ང་ཆུ་ཙིག་གེ་ཟིག་བླུགས། ཡུམ་འགྲོ་བ་བཟང་མོའི་སྣང་བའི་སྐ་རགས་རྒྱ་མ་གཅིག་ཡོད་པས་དེའི་ཁུག་ཏུ་ཆུ་དང་འདམ་འདྲེས་མ་ཟིག་ཁྱེར་རེ། རི་ལོགས་དེ་ཡར་ཐོན་བཏང་ཟིག་རི་རྩེ་དེ་མཐོ་ནི་རེད་མྱུར་དུ་འགྱོ་མ་ཐུབ་བ། དེའི་བར་ལ། ལྷ་སྲས་ཀུན་ཏུ་ལེགས་པ་ཡོང་རྒྱུ་རེད་ཐོན་ལ་ཡོད་བསམ་ནོ་ཨ་ཅེ་གང་ཡོང་གི། མི་ཡོང་རྒྱུ་རེད་བསམ་ནོ་དུག་སྦྲུལ་ནག་པོ་ཟིག་ཡོང་བས། ལྷ་སྲས་གཞོན་ནུ་ཆུང་ངུ་དུག་སྦྲུལ་གི་ཁ་རླངས་ཕོག་གིས། ཤིང་སྡོང་རྫོགས་ནོ་ལྟར་དུ་གྲོངས་སོང་ཟིག་དེ་ནས་ལྷ་གཅིག་ཨ་ཅེ་རི་རྩེ་དེ་ཐོན་དུས་ལྷ་སྲས་རྒྱལ་བུ། ད་དེ་ན་དབུགས་ཆད་འདུག་ལྷ་གཅིག་གི་སྐུ་ལུས་ལ་དྲོད་ཨེ་ཡོད་གི་ཅིག་བལྟས་དུས། ལྷ་སྲས་ཀྱི་སྐུ་ལུས་ན་དྲོད་ཙིག་ཙིག་ཟིག་མེད་གི། དེ་དུས་ལྷ་སྲས་ཀྱི་ཕུང་བོ་དེ་བོང་ང་བཟུང་ནས། མྱིང་སྲིང་གཉིས་ཀྱིས་གཅིག་གིས་གཅིག་ག་ངོ་བརྒྱབ་རེ། སྡུག་བསྔལ་གྱི་སྨྲེ་སྔགས་འདི། ད་སྲས་མོ་ཀུན་ཏུ་བཟང་མོ་གི་དོན་ནི། ཀྱེ་མ་ཀྱེ་མ་བཟང་མོ་བདག་གི་སྡུག་བསྔལ་ལ། ཅི་ཅི་ཇི་ལྟར་བྱས་ན་དྲག་ད་ནི་ཅི་བྱ་ཀུན་བཟང་སྡུག་བསྔལ་ལ། ཡུམ་མཆོག་འགྲོ་བ་བཟང་མོ་དགོངས་དུ་ཡལ། བསོད་ནམས་མེད་པའི་མྱིང་སྲིང་གཉིས་པོ་ལས། ཡབ་ཆེན་རྒྱལ་པོ་བཙོན་ལ་བཅུག་པའི་དུས། ཨ་ཅེ་གིས་ཆི་ཟིག་བྱ་ཆི་ཟིག་ཡེད། འདི་འདྲ་བའི་སྡུག་བསྔལ་ཟིག་མགོ་ཐོག་ག་ཡོང་ནོ། ད་ཆི་ཟིག་ཡེད་ན་དྲག་ནས་ན། ད་ལྷ་གཅིག་ཀུན་ཏུ་བཟང་བོའི་སྡུག་བསྔལ་ལ། ཡུམ་འགྲོ་བ་བཟང་མོ། དགུང་སྔོན་གྱི་དབྱིངས་སུ་ཕེབས་སོང་ནི་རེད། བསོད་ནམས་མེད་ནོའི་མྱིང་སྲིང་གཉིས་ཀ་ཤུལ་གི་ལུས་སོང་ནི་རེད། ཡབ་ཆེན་རྒྱལ་པོ་ཀ་ལ་དབང་བོ་བཙོན་ན་བཅུག་བཏང་ནི་རེད། ད་སྐྱེ་འཕྲིན་ནུས་པ་མེད་ནོའི་མྱིང་སྲིང་གཉིས་ཀ་ཤུལ་གི་ལུས་སོང་ནི་རེད། ལྷ་སྲས་རྒྱལ་བུ་འདི། ད་ངི་ལམ་གྲོགས་ཁུར་བོ་རེད་ར་ལམ་གི་སྐུ་གཤེགས་སོང་ཟིག་ད་འཆི་འབྲལ་མེད་པའི་སྡུག་བསྔལ་ཅན་མ་ང་ཁུར་བོ་ལུས་སོང་ནི་རེད། མོ་ཤི་རྒྱུ་མེད་གི། ཀྱེ་མ་ཀྱེ་མ་ང་རང་གི་སྡུག་བསྔལ་འདི། ད་ནི་འདི་འདྲའི་སྡུག་བསྔལ་མྱོང་རོགས་གོ། ཁར་ཚང་སྡིག་སྤྱོད་དམྱལ་བ་སྤུན་གཉིས་ཀྱིས་ངི་མྱིང་སྲིང་གཉིས་ཀ་མཉམ་གཅིག་ཏུ་རྒྱ་མཚོའི་ནང་གཡུག་བཏང་ན་ཁུར་ཞིག་དེ་ཟེར་ནས། ད་ ད་ལྷ་སྲས་ཀུན་ཏུ་ལེགས་པ་གི་སྐུ་གདུང་བ་འབྱར་ཡི་གྲོངས་ཚུན་ཚོད་འཆི་ལ་ཡོད་ནོའི་སྐབས་དེ། མཁའ་འགྲོ་མ་འགྲོ་བ་བཟང་མོ་ནུབ་ཕྱོགས་མཁའ་འགྲོའི་གླིང་ན། མཁའ་འགྲོ་མ་ཐམས་ཅད་ལ་ཆོས་འཆད་ལས་བསྡད་བཞག་ནོ། སྤྱན་ཆབ་ཁྲ་ཆིལ་ལེ་བྱུང་བས། སྙིགས་ཆུ་བཞུར་དུས་མཁའ་འགྲོ་མ་ཐམས་ཅད་ཀྱིས་ཡར་ར་ཞུས་ཟིག། འགྲོ་བ་བཟང་མོ་སྤྱན་ཆབ་ཕུད་དོན་ཆི་ཟིག་ཡིན་ཟེར་དུས་འགྲོ་བ་བཟང་མོས། མཁའ་འགྲོ་ཐམས་ཅད་ང་གཅིག་ཉོན་དྲ། མཁའ་འགྲོ་སྡེ་ལྔས་ལུང་བསྟན་མཛད་པ་བཞིན་དུ། ང་མཐའ་འཁོབ་མོན་གྱི་ཡུལ་དུ། ཞལ་ཉེ་མེད་པའི་རྒྱལ་པོ་ཀ་ལ་དབང་ཟེར་རྒྱུ་ཟིག་གི་བཙུན་མོ་ཡིན་ནི། སྨོན་ལམ་གྱི་དབང་གིས་མྱིང་སྲིང་གཉིས་འཁྲུངས་ནི། ང་གློ་རྒྱག་སྐད་ཅིག་ཉིད་ལ་བདུད་མོའི་བར་ཆད་ཐོན་ནས། ཧ་ཅང་ཟེར་བའི་བདུད་མོ་དེའི་བྲན་གཡོག་ཟེ་མ་ར་མགོ་གིས་བདག་ཅག་མ་བུ་གསུམ་པོ་རིག། གཡོག་མོ་བདུད་མོའི་དྲུང་དུ་སོང་བས་བདེན་རྫུན་ན་བདུད་མོ་ལྟ་གི་ཡོང་ནི། བདག་ཅག་མ་བུ་གསུམ་པོ་རིག་ནས་ར་ཞེ་སྡང་ལངས་ཡིན། ང་ཧ་ཅང་ཟེར་བའི་མྱིང་ཆེན་ལ་ཁྱོད་འགྲོ་བ་བཟང་མོ་དགྲ་རུ་བྱུང་། དེ་རིང་ཉི་མའི་འཁོར་ལོ་ལ། ཁྱེད་མ་བུ་གསུམ་པོ་མ་ཐུབ་ན་ང་ཆོས་སྐྱོང་སྲུང་མ་རྣམས་ཀྱིས་བཞེས་ཟེར་དམ་བཅའ་བཞག་གི། བདུད་མོའི་ཆེ་གཉེར་ལན་གསུམ་ཡིན་ནི། འཇིགས་པའི་ཆེ་གཉེར་འདས་པའི་སྐབས་སུ། ང་རང་གི་བློ་སེམས་མ་འདི་ཤར་ནི་ཡིན། མ་མཁའ་འགྲོའི་ལུང་བསྟན་གསུངས་པ་བཞིན་དུ། ད་ནི་ང་མཁའ་འགྲོའི་གླིང་དུ་འགྲོ་བའི་དུས་བབ་ནི་ཡིན་བསམ་མས་ང་འཕུར་ཡོང་ནི། ངའི་སྙིང་ལ་བརྩེ་བའི་མྱིང་སྲིང་གཉིས་ཀ་ཤུལ་ན་ལུས་སྡོད་ནི། མྱིང་སྲིང་གཉིས་ཀ་བདུད་ཀྱི་བར་ཆད་ཡོང་བས། ཕོ་བྲང་ནང་ནས་ཕྱི་ཚོ་གཅིག་གིས་ཆུ་ལྟར་དུ་འཁྱམས་མས་འཇོག་གོ་གི། ད་ངའི་བུས་དུག་སྦྲུལ་ནག་པོའི་ཁ་རླངས་ཕོག་གིས་གློ་སྐད་ཅིག་ཉིད་ལ་གྲོངས་ཚར་འདུག་གི། སྲས་མོ་གིས་སྨྲེ་སྔགས་འདོན་བཞིན་གྲོངས་ལ་ཁད་དུ་ཡོད་གི། ད་དམ་པའི་ཆོས་འཆད་འཕྲོ་དེ་རིང་འཆད་དགོས་འདུག། ད་ངས་འདི་ན་ཆོས་གསུང་དགོས་གི། གསུང་འཕྲོ་འདི་དེ་རིང་ཡིན་གཅིག་མིན་གཉིས་གསུང་དགོས་གི། དེ་རིང་སྤྲུལ་པ་སྣ་གཅིག་སྟོན་དགོས་གི་གསུངས་ནས། ཐོག་མར་མཁའ་འགྲོ་མ་འགྲོ་བ་བཟང་མོ་དེ། སྨན་གྱི་སྦྲུལ་དཀར་བོ་ཟིག་གི་སྤྲུལ་ལས། ལྷ་སྲས་རྒྱལ་བུ་གི་རྐང་ཞབས་ཀྱི་དུག་ཐམས་ཅད་པོ་ཕྱིར་ར་འཇིབ་བཏང་ཟིག། དེའི་སྐབས་དེ་ལྷ་སྲས་རྒྱལ་བུ་གི་ཐུགས་ཕྱིར་ར་དྲན་པ་སོས་ནས་ཨ་ཅེ་ཟིག་གིས། མྱིང་སྲིང་གཉིས་པོ་ཕྱིར་ར་ཁ་ངོ་ཐུག་བཏང་ནི། དེ་ནས་སྨན་གྱི་སྦྲུལ་དཀར་བོ་དེ་ཤིང་སྡོང་ཟིག་གི་རྩེ་གི་ནམ་མཁའ་ཡར་འཕུར་སོང་ཟིག། དེ་དུས་ལྷ་སྲས་གིས་ཨ་ཅེ་བཤད་ནི། ཨ་ཅེ་ཉོན་དང་ལྷ་གཅིག་ཀུན་བཟང་ལགས། སྙན་པའི་ཨ་ཅེ་ཆུ་ནག་གི་མ་བྱུང་ལགས། མི་ཡོང་སྙམ་པའི་དུག་སྦྲུལ་ནག་པོ་བྱུང་། ཁ་རླངས་ཕོག་ནས་དར་ཅིག་ཤི་བ་འདྲ། གློ་བུར་བར་ཆད་ཆེན་པོ་བྱུང་ལགས་ཏེ། བདག་ལ་བྱོལ་བའི་ཐབས་ནི་གང་ཡང་མེད། ཨ་ཅེ་ཁྱོས་ཉོན་དྲ་ལྷ་གཅིག་ཀུན་བཟང་ལགས། ངས་ཡོང་ལ་ཡོད་བསམ་ནོ་ཨ་ཅེ་གི་ཆུ་ཁྱེར་ཡོང་རྒྱུ་སྒུག་སྡོད་དུས། མི་ཡོང་བསམ་ནོ་གི་དུག་སྦྲུལ་ནག་པོ་ཟིག་ཡོང་བས་ཁ་རླངས་ཕོག་གིས་སྐད་ཅིག་ག་ང་ཤི་ཐལ། གློ་བུར་དུ་བར་ཆད་ཆེན་པོ་ཐོན་ནས། ད་ང་ཐབས་ཤེས་གང་ཡང་མེད་གི། ངའི་རྐང་མཐིལ་འཇིབ་ནོ་གི་སྨན་སྦྲུལ་དེ་ཤིང་གི་རྩེ་ནས་བར་སྣང་མཐོངས་སུ་འཕུར་ཐལ། སྨན་སྦྲུལ་དེ་ཨ་ཅེ་ཁྱོས་ཨེ་རིག་ཐལ། དེ་ཡུམ་མཆོག་མཁའ་འགྲོ་མ་འགྲོ་བ་བཟང་མོའི་སྤྲུལ་བ་མིན་ན། ཡུམ་སྲས་ཐམས་ཅད་པོ་མཉམ་དུ་འདུག་རྒྱུ་ཟིག་གི་སྐལ་བ་ཟིག་ལྡན་ན། སྨན་སྦྲུལ་དེ་ནི་དགུང་གི་མཐོན་པོ་ཡར་ཐལ། ད་བཤད་ཐབས་མེད་གི། ད་ཆི་ཟིག་ཡིན་ན་སྡུག་བསྔལ་དྲི། ཨ་ཅེ་ཁྱོད་ང་ཆུ་ཁྱེར་ཡོང་ཨེ་ཡོད་ཟེར་དུས་ཨ་ཅེ་གིས་བཤད་ཟིག། ལྷ་སྲས་རྒྱལ་བུ་བདག་ལ་ཚུར་ཉོན་དང་། ཉེ་ལོགས་འདི་ན་ཆུ་ནག་མི་འདུག་གོ། རི་རྩ་མན་ན་འདམ་ཆུ་ཅུང་ཟད་འདུག། ཆུ་སྣོད་མ་འབྱོར་སྐེ་རགས་ཁུག་ཏུ་ཁྱེར། རི་རྩེ་མཐོ་བའི་དུས་ལ་མ་འབྱོར་བས། ལྷེབ་གདོང་ལྷ་སྲས་ཁྱོད་ཉིད་གྲོངས་དང་ཐུག། ཡ་ལྷ་སྲས་རྒྱལ་བུ། འུ་གཉིས་ཀྱི་ཐག་ཉེ་ས་འདི་ན་ཆུ་ཟིག་མེད་གི། མིག་གིས་རི་རྩ་བཀལ་ན། ད་འདམ་བག་ར་ཆུ་འདྲེས་མ་ཙིག་ཟིག་ཡོད་གི། ཡིན་ན་ར་ཆུ་གི་སྣོད་ཀ་མ་འབྱོར་ར་ངའི་སྐེ་རགས་གི་ཁུག་ག་ཁྱེར་ཡོང་ནས། ད་རི་རྩེ་མཐོ་ནོའི་སྟོབས་ཀྱིས་དུས་སུ་མ་འབྱོར་ར་ཡར་ར་ཡོང་དུས་ལྷ་སྲས་ཁྱོད་གྲོངས་འདུག་ནོ་ར་ཐུག་བཏང་ནི། ད་ཁྱེད་ཀྱི་སྐུ་ལུས་དབང་དུ་བཅངས་ངས་སྨྲེ་སྔགས་ཀྱི་ཧེ་ལྟ་བུས། དེའི་སྐབས་དེ་གློ་བུར་དུ་སྨན་སྦྲུལ་ཟིག་གིས་ཁྱོའི་རྐང་བ་མཐིལ་གི་འཇུ་བས། ད་ལྷ་སྲས་རྒྱལ་བུ་ཕྱིར་ར་སྐུ་སོས་སོང་ནོ། ད་འཇིག་རྟེན་གྱི་བདེ་སྐྱིད་ཟིག་རེད། སྨན་སྦྲུལ་དེ་འཛིན་ན་བསམ་ད་ར་འཛིན་ཁོམ་མ་ཡོང་ད། ད་འདིར་སྐེ་རགས་ཁུག་གི་ཆུ་ཡང་སྐམ་སོང་ཟིག་ཟེར་ནས། ལྷ་སྲས་ཀྱི་ཞལ་དུ་ཆུ་ཁུར་གཅིག་གི་སྣོད་ཀ་དེ་བསྟན་ནས། དེ་ནས་ལྷ་སྲས་རྒྱལ་བུ་གི་སྐེ་རགས་རློན་པ་དེ་ཅིག་འཇུ་བས། ཁ་ནང་ང་རློན་ཐིགས་ཟིག་ག་ཙིག་ཟིག་སོང་ནས་ར། མེ་ཏོག་གི་ལ་ཁ་ཆར་བབས་བཏང་ནོ་བཞིན་དུ། ལྷ་སྲས་ཀྱི་ངོ་མདངས་ཕྱིར་ར་ཙིག་ཟིག་བུད་ཡོང་ཟིག། དེ་དུས་ལྷ་སྲས་རྒྱལ་བུ་གིས་ཨ་ཅེ་འདི་ཟེར་ནི། ཨ་ཅེ་ཉོན་དང་ལྷ་གཅིག་ཀུན་བཟང་ལགས། འདི་ནས་བསྡད་ན་དུག་སྦྲུལ་ནག་པོ་ཡོང་། དུག་སྦྲུལ་ཡོང་ན་མྱིང་སྲིང་གཉིས་ཀ་ཟ། འདི་ནས་མི་འདུག་རྒྱ་གར་ཁ་ལ་འགྲོ། ཡ་ཨ་ཅེ་ཉོན་དྲ་ལྷ་གཅིག་ཀུན་བཟང་ལགས། འདི་གི་བསྡད་ན་དུག་སྦྲུལ་ནག་པོ་ཡོང་རྒྱུ་རེད། དུག་སྦྲུལ་ཡོང་ན་མྱིང་སྲིང་གཉིས་ཀ་ཟ་རྒྱུ་རེད། ད་འདི་གི་མི་འདུག་རྒྱ་གར་ཤར་ཕྱོགས་ག་འགྲོ། རྒྱ་གར་ཤར་ལ་ཟ་མ་བཙོང་གི་འགྱོ་ཟེར་ནས་ལམ་མ་བུད་བཏང་ཟིག། དེ་ནས་ནགས་གསེབ་སྟུག་པོ་ཟིག་ག་ཐོན་ནས། འདིའི་སྐབས་སུ་ཡུམ་མཁའ་འགྲོ་མ་འགྲོ་བ་བཟང་མོ་དེ་ནགས་དེའི་ནང་གི་སྤྲེའུ་ཟིག་གི་སྤྲུལ་ལས། སྤྲེའུ་དེས་བྱམས་པའི་སྤྱན་གྱིས་གཟིགས་གིས། མྱིང་སྲིང་གཉིས་ཀ་ཡིད་དུ་འོང་བ་ལ་གསུངས་དུས་ཆི་འདྲ་འདྲའི་ཞ་ཡི་ལོ་འབབ་ནི་ཟིག་གི་གཉིས་ཡོད་གི་ཟེར་ཟིག། ལྷ་སྲས་ཀྱི་ཐུགས་ལ། ནགས་ཀྱི་བདག་པོ་སྤྲེའུ་འདི་ཡིན་འདུག་དགོངས་ནས་སྤྲེའུ་ལ། ད་སྐད་ཆ་འདི་བཤད་ནི། སྤྲེའུ་ཁྱོད་ཀྱིས་ངའི་མྱིང་སྲིང་གཉིས་ལ་ཤིང་ཏོག་འབྲས་བུ་གི་ལུང་བསྟན་ཅིག་གནང་དང་། སིལ་ཏོག་ཞིམ་པོ་གང་ན་ཡོད་ནི་རེད་ཟེར་དུས་སྤྲེའུ་གིས། ཁྱོད་མྱིང་སྲིང་གཉིས་ཀ་ཤིང་དཔག་བསམ་སྡོང་བོའི་སིལ་གྲིབ་གི་སྡོད་དྲ་ར། ངས་ཁྱེད་གཉིས་ཀ་སིལ་ཏོག་སྟེར་ར་ཟེར་ནས། སྤྲེའུ་ད་ཨར་མའི་སྡོང་བོའི་རྩེ་འཛེགས་གིས། བཅུད་དང་ལྡན་པའི་ཤིང་ཏོག་མང་བོ་ཧར་རེ། མྱིང་སྲིང་གཉིས་ཀ་ཤིང་ཏོག་ཡིད་ཚིམ་ནི་ཟིག་བྱིན་ཟིག། དེ་ནས་ཞ་ཡི་གཉིས་ཀྱིས་ཤིང་ཏོག་ལ་ལོངས་སྤྱད་ལས་ནགས་དེའི་ནང་གི་འཆམ་འཆམ་ཡས། ས་གཞན་ན་འགྱོ་འགྱོ་ར་བརྗེད་སོང་བསྡད་བཞག་གོ་གི། གནས་དེ་ན་ཤིང་ཏོག་སིལ་ཏོག་གི་རིགས་འདྲ་མི་འདྲ་མང་བོ་ཡོད་གི། རོ་བརྒྱ་ལྡན་པའི་བཅུད་ཀྱིས་ངོམས་ནས་སྐྱིད་པའི་སྐལ་བ་དང་ལྡན་པའི་དུས་ཟིག་ཁི་གཉིས་འགོར་ཡོང་ཟིག། དེ་ནས་རེ་ཞིག་སོང་བའི་སྐབས་སུ། བདུད་མོ་ཧ་ཅང་བཙུན་མོ་ཕོ་བྲང་ཡང་ཐོག་ག་རྩེ་སྐོར་ར་འགྱོ་གོ་དུས། རྒྱ་གར་ཤར་གི་ནགས་གསེབ་ན་ཞ་ཡི་མྱིང་སྲིང་གཉིས་ཀ་ཡོད་ནོ་ཡང་རིག་བཏང་ཟིག། ཡང་བདུད་མོའི་ཕོ་བྲང་གི་རྩེ་གི་དར་བོ་ཆེ་དགུང་ངི་མཐོང་བ་ཤར། དུང་མོ་ཆེ་བར་སྣང་མཐོང་གི་བུས། རྔ་བོ་ཆེ་ཕོ་བྲང་རྩེ་གི་གདོང་བས། བློན་འབངས་ཐམས་ཅད་པོ་འདུས་ཡོང་དུས། བདུད་མོ་ཧ་ཅང་མ་གི་གཏམ་འདི་བཤད་ནི། ཀྱེ་མ་བློན་པོའི་ཚོགས་རྣམས་ཚུར་ཉོན་དང་། སྡིག་སྤྱོད་མྱི་ངན་ཉ་བ་སྤུན་གཉིས་ཀྱིས། སྲས་མཆོག་ལྕམ་སྲིང་རྒྱ་མཚོ་ཀ་ཁ་ལ་བསྐྱུར། རྒྱ་གར་ཤར་གྱི་ནགས་གསེབ་སྟུག་པོའི་ཁྲོད། ཤིང་ཏོག་ཟ་ཞིང་བསྡད་པ་ང་ཡིས་མཐོང་། སྡིག་སྤྱོད་ཉ་བ་འཁོར་གཅིག་གི་ཡུལ་གྱུར་འདུག། ཡ་བློན་པོའི་ཚོགས་ང་ཉོན། སྡིག་སྤྱོད་མྱི་ངན་ཉ་བ་སྤུན་གཉིས་ཀྱིས་སྲས་མཆོག་ལྕམ་སྲིང་གཉིས་ཀ་རྒྱ་མཚོའི་ནང་གང་གཡུག་རྗེས། རྒྱ་གར་ཤར་གི་ནགས་གསེབ་སྟུག་པོའི་ཁྲོད་ན་ཤིང་ཏོག་སིལ་ཏོག་ཟོས་བསྡད་བཞག་ནོ་ངས་མྱིག་གིས་རིག་ནས། སྡིག་སྤྱོད་ཉ་བ་འཁོར་དང་བཅས་པ་ས་ཆ་འདི་གི་མ་བསྡད་ལ་ཡུལ་ཁམས་གཞན་ན་བུད་སོང་ཟིག། ད་ནི་ཁྱེད་རང་བློན་པོའི་ཚོགས་ཐམས་ཅད་ཀྱིས་ལག་ཏུ་མཚོན་ཆ་མང་དུ་ཁྱེར་རེ། མྱིང་སྲིང་གཉིས་པོ་ད་ལྟ་ཉིད་དུ་འདི་ཁྲིད་ལ་ཤོག། རྒྱབ་ཀྱི་ན་བཟའ་ཧུད་ལ་ལག་པ་གཉིས་ཀ་རྡོ་མ་སྔ་ཐག་ཕྱི་ཐག་བྱས་ཁྲིད་ལ་ཤོག་ཟེར་ནས། བདུད་མོ་ཧ་ཅང་མ་གི་བཀའ་བབས་བཏང་ཟིག། དེ་ནས་བློན་པོའི་ཚོགས་ཐམས་ཅད་ཀྱིས། ཁྱོད་བཙུན་མོ་གི་གསུང་བ་ལྟར་དུ་སྒྲུབ་པ་ཟེར་ལག་ཏུ་མཚོན་ཆ་རིགས་མི་འདྲ་བ་མང་བོ་ཁྱེར་རེ། རྒྱ་མཚོའི་འགྲམ་ལ་བྱོན་པའི་ཞབས་རྗེས་བཙལ་ཡས་སོང་དུས། རྒྱ་གར་ཤར་གྱི་ནགས་གསེབ་དེ་ཐོན་བཏང་ཟིག། དེ་ནས་ལྷ་སྲས་ཀུན་ཏུ་ལེགས་པ་གིས་བློན་པོ་ཐམས་ཅད་པོ་རིག་ནས་ར། ཁུར་གི་ཨ་ཅེ་བཤད་ནི། ཨ་ཅེ་ཉོན་དང་ལྷ་གཅིག་ཀུན་བཟང་ལགས། བདུད་མོ་བློན་པོ་ཐམས་ཅད་སླེབས་བྱུང་བས། མྱིང་སྲིང་གཉིས་པོ་གསོད་པར་ཡོང་བ་འདྲ། ཨ་ཅེ་ཉོན་དྲ་ལྷ་གཅིག་ཀུན་བཟང་། བདུད་མོའི་བློན་པོ་ཐམས་ཅད་པོ་འདི་ཐོན་བཏང་ད། ད་མྱིང་སྲིང་གཉིས་ཀ་ཡང་གསོད་གི་ཡོང་ནི་ཡིན་རྒྱུ་རེད་ཟེར་ཟིག། དེ་ནས་བློན་པོ་ཐམས་ཅད་ཀྱིས་རྒྱང་ཙམ་ཟིག་ནས། མྱིང་སྲིང་གཉིས་ཀ་སླུ་བྲིད་ལས་རྒྱུ་གི་གླུ་འདི་བླངས་ནི་རེད། ཀྱེ་མ་ག་ཉོན་དང་ལྷ་སྲས་མྱིང་སྲིང་གཉིས། ཡབ་ཆེན་རྒྱལ་པོ་མུན་པའི་བཙོན་ནས་བླངས། འགྲོ་བ་བཟང་མོ་མཁའ་འགྲོས་བླངས་ནས་ཐོན། ཡབ་ཡུམ་གཉིས་ཀྱིས་མྱིང་སྲིང་གར་སོང་འདྲི། སྙིང་དང་འདྲ་བའི་མྱིང་སྲིང་གཉིས་པོ་ལ། བདུད་མོའི་ཚེ་ལ་བར་ཆད་བཏང་བ་འདྲ། ཚེ་འདིར་ལྕམ་སྲིང་གཉིས་དང་འཕྲད་ལས་ཆེ། མ་འཕྲད་རང་སྲོག་རང་གིས་གཅོད་པར་བྱེད། ཡ་ཉོན་དྲ། ལྷ་སྲས་མྱིང་སྲིང་གཉིས་ཀ། ཡབ་ཆེན་རྒྱལ་པོ་ཀ་ལ་དབང་པོ་མུན་ནག་གི་བཙོན་གི་ཡར་བླངས་དང་། མཁའ་འགྲོ་མ་འགྲོ་བ་བཟང་མོ་མཁའ་འགྲོ་སྡེ་ལྔའི་གླིང་ནས་ཕྱིར་ར་ཕེབས་བཏང་ད། ཡབ་ཡུམ་གཉིས་ཀས་ཁྱོད་མྱང་སྲང་གཉིས་ཀ་གང་བུད་སོང་ནི་རེད་ཟེར་འདྲི་གོ་གི། སྙིང་དང་འདྲ་བའི་མྱང་སྲང་གཉིས་ཀ་བདུད་མོའི་བར་ཆད་བཏང་བཏང་ནི་མིན་ན། མྱི་ཚེ་འདི་མྱང་སྲང་གཉིས་ཀ་མ་ཐུག་ན། ཕ་མ་གཉིས་ཀ་ཤི་རྒྱུ་ཡིན་ཟེར་ཁྱེད་གཉིས་ཀ་གན་ན་སྒུག་སྡོད་གི། དེ་ཟེར་ནས། མགོ་སྐོར་གི་གཏམ་དེ་བཤད་དུས། ཞ་ཡི་གཉིས་ཀས་ཕ་མ་གཉིས་ཀའི་མྱིང་དེ་གོ་ནས་ར་སེམས་གིས་མ་བཟོད་ལ། ད་ཚུར་ར་བློན་པོ་ཆོའི་རྩིབ་བ་རྒྱུག་ཡོང་ཟིག། དེ་ནས་བློན་པོ་ཐམས་ཅད་ཀྱིས་མྱང་སྲང་གཉིས་ཀ་ཚུར་ར་བཟུང་ནས་ར། རྒྱབ་ན་གོན་འདུག་ནོའི་ན་བཟའ་ཕུད་ལས། ལག་པ་གཉིས་ཀ་རྒྱབ་བ་བཀག་བཏང་ཡུལ་མན་དྲའི་སྒང་ཆུ་ལས་ཐོན་བཏང་ཟིག། དེ་ལྟར་བློན་པོ་ཐམས་ཅད་ཀྱིས་མྱང་སྲང་གཉིས་ཀ་གཅིག་གིས་ཁྲིད་ལས་ཡོང་དུས། ལྷ་སྲས་གིས་བློན་པོ་ཆོ་འདི་ཟེར་ནི། ཨ་ཅེ་ཉོན་དང་ལྷ་གཅིག་ཀུན་བཟང་ལགས། ཡུན་རིང་མི་སྡོད་མྱུར་དུ་འཆི་དགོས་འདུག། དཀོན་མཆོག་གསུམ་པོ་སྤྱི་བོའི་གཙུག་ཏུ་བསྒོམ། སྤྱན་རས་གཟིགས་ལ་གསོལ་བ་མྱུར་དུ་ཐོབ། མྱང་སྲང་གཉིས་ལ་ཨ་མ་མེད་པའི་ལན། ཡུམ་གྱི་མཆོག་གྱུར་འགྲོ་བ་བཟང་མོ་ལགས། མྱང་སྲང་གཉིས་ལ་ཐུགས་རྗེའི་སྤྱན་གྱིས་གཟིགས། མྱང་སྲང་གཉིས་ལ་ཐུགས་རྗེའི་སྤྱན་གྱིས་གཟིགས། ཨ་ཅེ་ཉོན་དྲ་ལྷ་གཅིག་ཀུན་བཟང་། ད་ཡུན་རིང་ང་ཟིག་འུ་གཉིས་ཀ་འདུག་ཁོམ་མེད་ནོ་ཐག་ཆོད་དྲ། དཀོན་མཆོག་གསུམ་པོ་སྤྱི་བོའི་གཙུག་ཏུ་བསྒོམ། སྤྱན་རས་གཟིགས་ལ་གསོལ་བ་མྱུར་དུ་ཐོབ། ད་འུ་མྱང་སྲང་གཉིས་ཀ་ཨ་མ་མེད་ནོ་གི་ལན་སོང་ནི། ཡུམ་གྱི་མཆོག་གྱུར་འགྲོ་བ་བཟང་མོ་ལགས། ང་མྱང་སྲང་གཉིས་ཀ་ཐུགས་རྗེའི་སྤྱན་གྱིས་ཅིག་གཟིགས་ཟེར་ནས། མྱིག་ཆུ་མང་དུ་ཕུད་ཟིག། དེ་ནས་ལྷ་གཅིག་ཀུན་ཏུ་བཟང་མོ་གིས་བློན་པོ་ཆོ་བཤད་ནི། བློན་པོའི་ཚོགས་རྣམས་བདག་ལ་ཚུར་གཟིགས་དང་། མྱང་སྲང་ཡབ་ཡུམ་གཉིས་པོ་བཞུགས་པའི་དུས། ཁྱོད་ཚོ་བློན་པོའི་ཚོགས་རྣམས་ཐམས་ཅད་ཀྱིས། མྱང་སྲང་གཉིས་ལ་བརྩེ་གདུང་ཆེ་ལགས་ཏེ། ད་ནི་ཡབ་ཡུམ་གཉིས་དང་བྲལ་བའི་དུས། འདི་འདྲ་ཕོད་དམ་བློན་པོའི་ཚོགས་རྣམས་ཀུན། ཡ། བློན་པོའི་ཚོགས་ཐམས་ཅད་པོ། མུའི་ཕྱོགས་པ་ཅིག་གཟིགས། ངའི་མྱང་སྲང་གཉིས་ཀ་ཕ་མ་གཉིས་ཀ་ཡོད་ནི་སྐབས་སུ། ཁྱེད་ཅག་བློན་པོའི་ཚོགས་ཐམས་ཅད་ཀྱིས་ང་མྱང་སྲང་གཉིས་ཀ་བརྩེ་གདུང་དེ་མོ་ཟིག་ཆེ་ད་མོ། ད་ནི་ང་ཕ་མ་གཉིས་ཀ་ར་ཁ་བྲལ་ནོའི་སྐབས་སུ། ད་འདི་མོ་ཟིག་ཡེད་རྒྱུ་ཁྱེད་ཅག་བློན་པོའི་ཚོགས་ཀྱི་སེམས་གིས་ཕོད་གི་ནས། ང་བསད་བཏང་ན་ར་ལྷ་སྲས་དམ་པ་ཅིག་ཕུད་ལ་ཐོངས། ངའི་མྱང་སྲང་གཉིས་ཀ་ཨ་མ་དྲན་པ་ལ། རྨི་ལམ་ནང་ནས་རྒྱུན་དུ་རྨིས་ནོའི་ཨ་མ་དེ་དེ་རིང་མངོན་སུམ་དུ་གཅིག་ཡོད་ན་དགའ་བ་ལ་ཟེར་ནས། མྱིག་ཆུ་མང་བོ་ཕུད་ཟིག་ར། དེའི་གཏམ་ཐམས་ཅད་ལ་བློན་པོ་ཆོས་མ་ཉན་ན། ཡུལ་མན་དྲའི་སྒང་གི་ཕོ་བྲང་གི་རྒྱལ་སྒོའི་འགག་ཏུ་ཁྲིད་ལས་སོང་དུས། གྲོང་ཁྱེར་གྱི་མྱི་ཐམས་ཅད་ཀྱིས་སྨྲེ་སྔགས་བཏོན་ཟིག། ཨ་ཙི། ལྷ་སྲས་ཉི་ཟླ་ལྟ་བུའི་མྱང་སྲང་གཉིས་ཀ། མེ་ཏོག་བྱ་བྱེའུས་མཆོད་ཁང་མ་འགྲིམ་གོང་ང་། མེ་ཏོག་བད་གིས་ཁྱེར་སོང་ནོ་འདིས་ཕངས་ང་། ཟེར་ནས་ཐམས་ཅད་སྡུག་བསྔལ་གྱིས་མནན་ཀྱང་། བདུད་མོ་དེ་དབང་ཆེ་ནོའི་སྟོབས་ཀྱིས་བྱ་ཐབས་ཟིག་གང་ན་ཡོད། དེའི་སྐབས་དེ་བདུད་མོ་ཧ་ཅང་མ་གིས་སྲས་མྱང་སྲང་གཉིས་ཀྱི་མདུན་དུ་ཡོང་བས་ཧ་ཅང་མ་གིས་བཤད་ནི།